༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་འགྱུར་རྙིང་མའི་བླ་ཆེན་རྡོ་རྗེ་བྲག་སྟག་ལུང་ཚེ་སྤྲུལ་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་ལ་མཇལ་ཁ་བསྩལ་གནང་མཛད་ཅིང་། ཡང་སྲིད་མཆོག་སྤྲུལ་མཆོག་གིས་སློབ་གཉེར་ཡག་པོ་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། བོད་ནང་རིགས་རྫས་བརྟག་དཔྱད་བྱེད་རྒྱུའི་འཕྲུལ་ཆས་རྒྱ་ནག་ལ་ཚོང་སྒྱུར་བྱེད་མཁན་ཐར་མོ་ཕི་ཤར་ལ་ཚན་རྩལ་ཁང་དེར་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་དྲི་རྩད་བྱས་འདུག། ཁ་ན་ཌའི་གྲོས་ཚོགས་འོག་མའི་ནང་བོད་རྒྱ་ཞི་མོལ་གྱི་གནད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་ཅིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་10པའི་ཚེས་24དང་། ཕྱི་ལོ་2022ཕྱི་ཟླ་12ཀྱི་ཚེས་17གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་འགྱུར་རྙིང་མའི་བླ་ཆེན་རྡོ་རྗེ་བྲག་སྟག་ལུང་རྩེ་སྤྲུལ་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་ལ་མཇལ་ཁ་བསྩལ་གནང་མཛད་ཅིང་། ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཡིས་སློབ་གཉེར་ཡག་པོ་གནང་དགོས་པའི་ལམ་སྟོན་ཕེབས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་རྡོ་བྲག་མཁན་ཟུར་སྟག་ལུང་རྩེ་སྤྲུལ་བཤད་སྒྲུབ་ཉིན་བྱེད་འཕྲིན་ལས་དབང་པོ་མཆོག་གི་ཡང་སྲིད་ཁྲི་སྤྲུལ་ངོས་འཛིན་གྲུབ་ཡོད་པར་བརྟེན། སྤྱི་ཟླ་12པ་གི་ཚེས་པ་15གི་ཉི་མ་བཞུགས་སྒར་དུ་ཡང་སྲིད་རིན་པོ་ཆེ་འཇིགས་བྲལ་པདྨ་བཤད་སྒྲུབ་བསྟན་པའི་རྒྱལ་མཚན་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་ཆེད་ཕེབས་ཀྱིས། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་ཁ་བཀའ་སློབ་ཞུས་ཡོད་ཅིང་། འབྲེལ་ཡོད་ཡང་སྲིད་ཚོགས་ཆུང་གི་དགེ་འདུན་པ་ཡར་འཕེལ་ལགས་ནས། སྟག་ལུང་རྩེ་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་མཆོག་གི་མདུན་ནས་གོང་ས་མཆོག་གིས་སྔ་འགྱུར་གྱི་དབང་ལུང་གལ་ཆེན་ཁག་ཅིག་ཞུས་པ་སོགས། སྐུ་ཐོག་གོང་མ་དང་གོང་ས་མཆོག་ཕན་ཚུན་ཆོས་འབྲེལ་དང་ཐུགས་རྒྱུས་ཟབ་མོ་ཡོད་པ་སོགས་བཀའ་སློབ་ཕེབས་ཡོད་པ་མ་ཟད། ལམ་སྟོན་གྱི་སྙིང་པོ་ནི་ཡང་སྲིད་རིན་པོ་ཆེ་ལ་སློབ་གཉེར་ཡག་པོ་གནང་བཅུག་དགོས་པ་སོགས་ཡིན་པ་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེ་མཆོག་ནས་མར་ལ་ཡང་མྱུར་བྱོན་གསོལ་འདེབས་དེ་འདྲའི་གི་ད་བརྒྱུད་རིམ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་སོང་། དེ་རིང་ང་ཚོ་དེ་ལ་ཡང་ཐུགས་རྗེ་ཆེ་དང་། མ་འོངས་པ་ག་འདྲ་ག་འདྲ་གི་ད་བརྒྱུད་རིམ་ག་འདྲ་ག་འདྲ་གནང་དགོས་ཡོད་མེད་དེ་འདྲའི་ཆེད་དུ་དེ་བཅར། ད་ག་ནང་བཞིན་གྱི་དེ་ལ་བཅར་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་མཆོག་ནས་དེ་རིང་གཙོ་བོ་གི་ད་བཀའ་སློབ་མང་པོ་ཞིག་གནང་བའི་ནང་ནས་རྩ་དོན་འདྲ་བོ་ཞིག་ཞུས་པ་ཡིན་ན། ཨ་ནི་ད་གསོ་སྐྱོང་གནང་བའི་དེ་དཔེ་གལ་ཆེན་པོ་ཡིན་དང་། སློབ་གཉེར་ཨ་ནི་དཔེ་མི་སྲིད་ཀྱི་ད་ལྷག་པར་དུ་ཨ་ནི་སྤྱིར་གྱི་ཤེས་བྱ་ཡོན་ཏན་ཐམས་ཅད་ཡོད་པའི་ནང་ནས་ནང་ཆོས་ཀྱི་ཅིག་དེ་ཟབ་གནད་ཅིག་དེ་འདྲས་སྤྲད་དགོས་པའི་དེ་འདྲས་ཀྱི་བཀའ་སློབ་གནང་སོང་། དེས་མ་ཟད་པའི་ཨ་ནི་སྐྱབས་རྗེ་གོང་མ་དང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཐུགས་མཉེས་པོ་ཡོད་པ་དང་། དེ་འདྲས་ཀྱི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དབང་ལུང་མན་ངག་དང་རྙིང་མའི་ཕྱོགས་ནས་དང་དེ་འདྲས་ཀྱི་མང་པོ་ཅིག་དེ་བཀའ་གནང་སོང་། ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་ནི་ཡང་སྲིད་ཚོགས་ཆུང་མི་བདུན་ཡོད་པ་ཟིག་བཙུགས་པ་དང་། སྐུ་ཐོག་གོང་མ་གི་སྲས་ཀྱི་ཐུ་བོ་དགེ་སློང་ནམ་མཁའི་སྙིང་པོ་ལ་ལམ་སྟོན་ཞུས་པ་བརྒྱུད། ལམ་སྟོན་གཞིར་བཟུང་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་རྒྱ་གར་ཧི་མ་ཅལ་མངའ་ཁོངས་ཀྱི་སྤི་ཏི་ས་ཁུལ་དུ་འཁྲུངས་པ། ཆེ་བར་ངག་དབང་བཀྲ་ཤིས་རབ་བརྟན་ཡང་སྲིད་དུ་ངོས་འཛིན་གནང་བ་སོགས་འགྲེལ་བརྗོད་གནང་གི་འདུག། སྐྱེས་མཆོག་གོང་མའི་སྲས་ཀྱི་གཙོ་བོ་དགེ་སློང་ནོར་བུ་སྙིང་པོ་དེ་བྱས་ནས་ཡོད་རེད། ཨ་ནི་ཁོང་ལ་ཡང་ལམ་སྟོན་ཞུ་ཡས་བྱས། ཁོང་གི་བརྒྱུད་རིམ་དེ་ཨ་ནི་ལམ་སྟོན་གནང་བ་གཞིར་བཟུང་། ད་ག་ནང་བཞིན་གྱི་ཨ་ནི་ཡང་སྲིད་ཚོགས་ཆུང་ངོས་ནས་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྐུ་བཅར་ཞུ་ཡས་དང་ཡར་མར་བརྒྱུད་རིམ་དེ་ཚོ་ཆ་ཚང་འགྲོ་ནས། ད་ལྟའི་ཆ་ལ་ཡང་ཨ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་ངོས་འཛིན་དེ་བྱས་ནས་གནང་སོང་ཟེར་ནས་ངོས་འཛིན་ང་རང་ཚོ་དེ་བྱས་ནས་ད་སྐལ་པ་བཟང་པོ་བྱུང་སོང་ཞུ་ཡས་ཅིག་ཡིན། གཞན་ཡང་མཇལ་ཁ་ཞུ་བར་ཆུང་སྲིད་རིན་པོ་ཆེ་མཆོག་གི་ཡབ་ཡུམ་གཉིས་ཀྱང་ཆེད་ཕེབས་གནང་ཡོད་པས། ཆུང་སྲིད་རིན་པོ་ཆེ་གི་མ་ཡུམ་སྐལ་བཟང་སྒྲོལ་མ་ལགས་ནས། སངས་རྒྱས་ཀྱི་ཐུགས་རྗེའི་བཀའ་དྲིན་གྱིས་གོང་ས་མཆོག་ལ་མཇལ་ཁ་ཐོབ་པ་དང་། རྩེ་སྤྲུལ་རིན་པོ་ཆེའི་བཀའ་དྲིན་གྱིས་ང་རང་ཡབ་ཡུམ་གཉིས་ལའང་སྐལ་པ་བཟང་བོ་ལྡན་པ། སྐྱབས་རྗེ་རིན་པོ་ཆེ་འཁྲུངས་ཏེ་སྤི་ཏི་གི་ཡུལ་དུ་བྱིན་རླབས་ཆེན་པོ་ཐོབ་བྱུང་བ་དང་ལས་དག་སོང་ཞེས་འགྲེལ་བརྗོད་གནང་གི་འདུག། ད་དེ་རིང་མི་རང་མ་དེ་སངས་རྒྱས་བཀའ་དྲིན་སོ། སྐུ་མདུན་གྱི་མཇལ་ཁ་བྱུང་སོང་། རིན་པོ་ཆེ་གི་བཀའ་དྲིན་སོ། སྐྱབས་སུ་ཀི་རྩ་སྤྲུལ་རིན་པོ་ཆེ་གི་བཀའ་དྲིན་སོ། ང་ཡབ་ཡུམ་སྒང་པོ་ལ་མི་རང་མ་དེ་ཡག་པོ་བྱུང་བྱུང་། མཇལ་ཁ་བྱུང་བྱུང་། ད་སྤི་ཏི་སྒང་པོ་སྤི་ཏི་ནང་སྒང་པོ་ལ་མི་རང་མ་དེ་བྱིན་རླབས་ཆེ་པོ་བྱུང་སོང་། སྐྱབས་སྤྲུལ་རིན་པོ་ཆེ་འཁྲུངས་བཞིན་ལོ། ང་གི་དེ་ལས་དག་སོང་། ཕྱག་འཚལ། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་ནི། སྤྱི་ལོ་1926གི་ལོར་བོད་ཀྱི་ཡར་འབྲོག་སྣ་དཀར་རྩེ་ཁུལ་དུ་འཁྲུངས་པ་དང་། སྔ་འགྱུར་རྙིང་མའི་ཆོས་སྐོར་གྱི་དབང་ལུང་མན་ངག་གི་མཛོད་དུ་གྱུར་པ་ཟིག་ཡིན་པར་བརྟེན། སྔ་འགྱུར་རྙིང་མའི་དབུ་འཛིན་གནང་བ་དང་ཆབས་ཅིག་གོང་ས་མཆོག་ལའང་སྔ་འགྱུར་གྱི་དབང་བཀའ་གལ་ཆེན་ཁག་ཅིག་ཕུལ་ཡོད་པ་མ་ཟད། རྒྱ་གར་ནང་ཤིམ་ལ་རྡོ་རྗེ་བྲག་དགོན་པ་གསར་བཞེངས་སོགས་གནང་ཡོད་པས། རྡོ་རྗེ་བྲག་དགོན་པ་ནི་རིག་འཛིན་པདྨ་འཕྲིན་ལས་ཀྱི་སྐབས་ནས་བཟུང་གཞུང་ས་དགའ་ལྡན་ཕོ་བྲང་དང་འབྲེལ་བ་ཧ་ཅང་དམིགས་བསལ་ཟིག་གྲུབ་ཡོད་པ་སོགས་ཀྱིས། རིན་པོ་ཆེ་མཆོག་ལ་གོང་ས་མཆོག་གིས་དམིགས་བསལ་གཟིགས་པ་ཆེན་པོ་གནང་གི་ཡོད་པ་དང་། ད་ལྟ་དགུང་ལོ་4་ལ་སོན་པ་གི་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་གི་སྐུ་ཕྲེང་བཞི་བ་འཇིགས་བྲལ་པདྨ་བཤད་སྒྲུབ་བསྟན་པའི་རྒྱལ་མཚན་མཆོག་ནི། རྒྱ་གར་ཧི་མ་ཅལ་མངའ་སྡེའི་ས་ཁོངས་ཀྱི་བོད་དང་ཆོས་དང་རིག་གཞུང་སྐད་ཡིག་གཅིག་གྱུར་ཡིན་པ་གི་སྤི་ཏི་ས་ཁུལ་དུ་འཁྲུངས་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཁ་ན་ཌའི་གྲོས་ཚོགས་འོག་མའི་ནང་བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ལྡན་པ་ཞིག་བསྐྲུན་ཐུབ་པའི་བོད་རྒྱ་ཞི་མོལ་ཡོང་ཐབས་སུ་རྒྱབ་སྐྱོར་གྱི་གྲོས་ཆོད་ཅིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་འདུག་པས། གྲོས་འཆར་འདོན་མཁན་འཐུས་མི་གྷ་ནར་ཇི་ནིས་ལགས་ཀྱིས། འདིའི་ཐད་ཁ་ན་ཌ་གཞུང་ལ་མུ་མཐུད་ནས་ཞུ་སྐུལ་བྱེད་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ཁ་ན་ཌ་ནས་ཨུ་རྒྱན་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཤམ་གཟིགས་རོགས་གནང་། Carried. འདི་ཚེས་14་ཉིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་གྷ་ནར་ཇི་ནིས་ལགས་ཀྱིས་ངོ་དེབ་ཐད་གཏོང་བརྒྱུད་བོད་རྒྱ་ཞི་མོལ་ཡོང་རྒྱུར་ཁ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་དུ་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་རྙིང་ཞེན་ཚོགས་པ་དང་གུ་ཡངས་ཚོགས་པ། དམངས་གཙོ་གསར་པ་ཚོགས་པ། Bloc Québec ཚོགས་པ། ལྗང་ཁུ་ཚོགས་པ་བཅས་ཀྱི་འཐུས་མི་324་ལྷག་ཙམ་ནས་རྒྱབ་སྐྱོར་འོས་ཤོག་གནང་བ་བརྒྱུད། གྲོས་ཚོགས་འོག་མའི་ནང་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་སྤྱི་མོས་ཀྱི་རྒྱབ་སྐྱོར་བྱུང་བ། གྲོས་ཚོགས་ཀྱི་ཚོགས་གཙོ་ཨན་ཐོ་ནི་བི་ཏཱ་ལགས་ནས་གསལ་བསྒྲགས་གནང་སོང་། Motion carried. Support the middle way approach, genuine autonomy for Tibet. ད་ཐེངས་གྲོས་ཚོགས་འོག་མའི་ནང་དུ་གྲོས་འཆར་གཉིས་ཀྱི་ཐོག་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷ་ནར་ཇི་ནིས་ལགས་ནས་ལོ་7་ལྷག་ཙམ་ཞིག་སྐུ་ལས་བསྐྱོན་གནང་སྐོར་དང་། ལྷག་པར་དུ་བོད་རྒྱ་ཞི་མོལ་ཡོང་རྒྱུར་རྒྱབ་སྐྱོར་ཐོབ་པ་དང་གཅིག་མཚུངས་ཀྱི་མིའི་ལུས་པོའི་དབང་པོ་བཙན་ཤེད་ཀྱིས་སྔོག་འདོན་དང་འབྲེལ་བའི་ཐོག་རྒྱབ་སྐྱོར་ཐོབ་པར་རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁ་ན་ཌའི་གཞུང་གི་ངོས་ནས་ལག་བསྟར་གནང་མིན་ཐད་མུ་མཐུད་རྒྱུན་སྐྱོང་གནང་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་འདུག། Big steps forward today. Thank you all for watching and all the best. མི་ལོ་15་ལྷག་ཙམ་ཞིག་གི་རྗེས་ལ་ཁ་ན་ཌ་གྲོས་ཚོགས་འོག་མའི་ནང་དུ་བོད་རྒྱ་ཞི་མོལ་གྱི་ཐོག་རྒྱབ་སྐྱོར་བྱུང་བར། ས་གནས་བོད་མི་ཚང་མའི་མགྲིན་ཚབ་བྱས་ནས་སྐུ་ཞབས་གྷ་ནར་ཇི་ནིས་གཙོས་ཆབ་སྲིད་ཚོགས་པའི་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་ཆབ་སྲིད་འབྲེལ་མཐུད་པ་གཡུང་དྲུང་བསྟན་འཛིན་ལགས་ནས་ངོ་སྤྲོད་གནང་བྱུང་། གྲོས་ཆོད་དེ་གཏན་འཁེལ་ཚར་དུས་ཚང་མ་ལ་ཡང་དངོས་གནས་ཀྱི་མི་མང་ཚོ་དགའ་དགའ་ངོས་ནས་ངོ་ཞུ་ཡ་དང་། དེ་ནང་བཞིན་གྱི་གྲོས་ཚོགས་ནང་ལ་འཐུས་མི་ཚོ་ཡིན་པས་ན་ཡང་དབུས་གྲོས་ཚོགས་འཐུས་མི་འདི་ཚོ་ཡར་བཞེངས་བྱས་ང་ཚོ་ལ་ཡར་ལྟ་བྱས་དངོས་གནས་དྲང་ལག་པ་བརྡབ་ཡ་དང་རྣམ་འགྱུར་དངོས་གནས་མ་འདྲ་བ་ཞེ་པོ་ཅིག་བསྟན་གནང་སོང་། དེ་ཡིན་དུས་ཚང་མ་ལ་ཡ་ཁ་སང་གྲོས་ཆོད་དེ་གཏན་ལ་འཁེལ་བ་དེ་གིས་ལན་གསལ་པོ་ཅིག་ག་རེ་གནང་དགོས་རེད་ལབ་ན། རྒྱ་ནག་ལ་ཡ་ག་རེ་གནང་དགོས་རེད་ལབ་པས་ན། ཁ་ན་ཌ་གི་གྲོས་ཚོགས་འཐུས་མི་ཆབ་སྲིད་ཚོགས་པ་ཚང་མ་ལོག་གིས་བོད་ཀྱི་འཐབ་རྩོད་ལ་ཡ་ཤ་ཚ་ཡོད་པ་དང་རྒྱབ་སྐྱོར་ཞུ་དགོས་པ་གསལ་པོ་ཞུ་རྒྱུ་རེད། ད་ཐེངས་ཀྱི་བོད་རྒྱ་ཞི་མོལ་གྱི་གྲོས་འཆར་དེར་ཁ་ན་ཌའི་གྲོས་ཚོགས་འོག་མའི་ནང་དུ་རྒྱབ་སྐྱོར་བྱུང་བ་དེ་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་སྐོར་དང་། རིམ་པས་ཁྲིམས་འཆར་ལ་གཏན་འབེབས་ཡོང་སླད་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་དགོས་དུས། འབྱུང་འགྱུར་ཁ་ན་ཌ་བོད་དོན་ལྷན་ཚོགས་ཀྱི་གཙོ་འགན་བཞེས་པའི་ཐོག་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ལས་རིམ་གོ་སྒྲིག་གནང་རྒྱུ་ཡིན་པ་གསུངས་བྱུང་། གྲོས་ཆོད་གཏན་ལ་འཁེལ་བཞག་རྒྱུ་དེ་ད་ང་ཚོ་གྲོས་ཚོགས་གོང་མ་ནང་ལ་ཡ་ཁྲིམས་འཆར་ཁྲིམས་སུ་ཆགས་ཡ་གི་ད་དེ་ལ་འབད་བརྩོན་བྱེད་དགོས་ཀྱི་རེད། དེ་ཡིན་དུས་ཚང་མ་ལ་ཡ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡིན་པ་ན་རེད། ད་མི་རེ་ངོ་རེ་ནས་ང་ཚོས་དཀའ་ལས་བྱེད་ཀྱིན་འབྱུང་འགྱུར་མགྱོགས་ནས་མྱུར་དུ་ད་ནི་ཁ་སང་བོད་དོན་གྱི་གྲོས་འཆར་དེ་ཁྲིམས་ཆགས་ཡ་གི་ད་ང་ཚོ་གི་ཤུགས་རྒྱག་དགོས་ཀྱི་རེད་གསུངས་དེ་གནད་འགག་ཅིག་མཐོང་གི་འདུག་དེ་ཡིན་དུས་ཚང་མ་ དེ་དང་ཕྱོགས་མཚུངས་ཀྲོ་རོན་ཊོ་ས་གནས་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཞི་དང་ས་གནས་མི་མང་30་ལྷག་ཙམ་ཞིག་དང་ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་རྒྱབ་སྐྱོར་སླད་རྒྱལ་སའི་ཁུལ་དུ་ཡུལ་སྐོར་དང་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་རྒྱབ་སྐྱོར་ཐོབ་པའི་གཏམ་བཟང་དང་སྦྲགས། ཨོ་ཊ་ཝ་རྒྱ་ནག་གི་གཞུང་ཚབ་མདུན་དུ་སྐད་འབོད་གནང་རྒྱུའི་ལས་འཆར་ཡོད་པ་སོགས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད། གྲོས་ཆོད་འདི་གཏན་འབེབས་གནང་བའི་སྐབས་བོད་མི་ཚོས་ཤར་ཏུར་ཀི་སི་ཐན་ལ་རང་དབང་དགོས་པ་དང་། ཝུའི་གུར་མི་རིགས་ཚོས་བོད་ལ་རང་དབང་དགོས་པའི་འབོད་ཚིག་སྒྲོག་བཞིན་དུ། ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་རྒྱ་ནག་གཞུང་ཚབ་བར་རྔམ་སྟོན་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་ཅིང་། ལས་འགུལ་འདིའི་ནང་བོད་མི་མི་ཉུང་བ་ཞིག་གིས་མཉམ་ཞུགས་གནང་ཡོད་པ་ལྟར། བོད་མི་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཀྱིས་གྲོས་ཆོད་འདི་ནི་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ང་རང་ཚོའི་གི་བོད་པའི་འཐབ་རྩོད་པ་དང་ཨ་ནི་ལས་འགུལ་བ་དང་ཕྱག་ལས་པ་གང་གང་གི་ད་མ་འོངས་པ་ག་རེ་བྱེད་ཀྱི་ཡིན་ཟེར་ནས་འདི་བགྲོ་གླེང་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ཕྱི་ཟླ་12་ཚེས་14་ཉིན་མ་འདི་ལ་ཡ་ལས་འགུལ་སྤེལ་རྒྱུ་དེ་ཡག་པོ་ཞེ་དྲག་གྲུབ་འབྲས་ཐོན་པ་རེད། འདི་དཀའ་ལས་རྒྱག་མཁན་ད་ལོ་15་རིང་ག་ལ་མི་སྟོང་ཕྲག་མང་པོ་ཅིག་གིས་དཀའ་ལས་བརྒྱབ་པ་རེད། དེ་ཚོ་གི་གྲུབ་འབྲས་ཐོན་རེད། ཡིན་པ་ཡིན་ནས་ད་ད་ལྟ་གཞི་ནས་རེད། འདི་གཞུག་ལ་ཡ་ད་ང་རང་ཚོ་ཁྲིམས་ཀྱི་ཁྲིམས་ག་འདྲས་ཆགས་ཐུབ་ས་རེད། དཔེ་ཆ་བཞག་ན་བིལ་ག་འདྲས་པཱས་བྱེད་ཐུབ་ས་རེད། དེ་དང་མཉམ་དུ་ཨ་ ཨ་ནི་ང་ཚོ་ཨ་རི་གཞུང་ནང་ལ་ཡང་Reciprocal Access to Tibet Act ཡོད་རེད། Tibet Policy Act ཡོད་རེད། དེ་འདྲའི་གི་ལས་འགུལ་སྤེལ་ཡ་གི་ང་ཚོ་ཐབས་ལམ་ག་འདྲས་འདུག་ཟེར་ནས་འདི་དམིགས་བསལ་ཁེ་ན་ཌ་ནང་ལ་ཡང་ང་རང་ཚོས་བསམ་བློ་བཏང་བཞིན་པ་ཡིན། ཡིན་པ་ཡིན་ནའི་ད་ང་ཚོ་རྒྱལ་སྤྱི་ལུང་པ་ནང་ལ་ཡང་གཞུང་གང་ག་མཉམ་དུ་ཁོ་རང་ཚོའི་གི་སོ་སོའི་གི་གྲོས་ཚོགས་ནང་ལ་ཡང་དེ་འདྲའི་གི་ལས་འགུལ་ག་འདྲས་སྤེལ་ཐུབ་ས་རེད་ལབ་ནས་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མ་འོངས་པ་གོམ་པ་རྒྱག་ཡ་ལ་ཁེ་ན་ཌ་གཞུང་ནང་ལ་བྱས་ཚར་རེད། གྲོས་ཚོགས་ནང་ལ་བྱས་ཚར་རེད། ཨ་རི་གཞུང་ནང་ལ་བྱས་ཡོད་རེད། ཨ་ནི་ང་ཚོ་གི་ཁ་ཆེན་བྱེད་ཐུབ་མ་རེད་ལབ་ནས་དེ་འདྲའི་གི་བརྒྱུད་ནས་ཡང་ང་ཚོ་ལམ་ཁ་གསར་པ་ཅིག་ཆགས། གོམ་པ་གསར་པ་རྒྱག་ཡ་གི་གོ་སྐབས་ཅིག་རེད་བསམ་གྱི་འདུག་ར། ཨ་མི་རི་ཀའི་མེ་ས་ཆུ་སེ་སི་ནང་དུ་ཚོང་གཉེར་ལས་ཁུངས་ཨ་མ་ཡོད་པ་Thermo Fisher ཚན་རྩལ་ཁང་གི་འགན་འཛིན་མཱག་ཁེ་སི་པར་ལ། མིའི་རིགས་རྫས་བརྟག་དཔྱད་བྱེད་རྒྱུའི་ལག་ཆར་གྱུར་པའི་འཕྲུལ་ཆས་ཅ་དངོས་རྒྱ་ནག་གཞུང་ལ་ཚོང་སྒྱུར་བྱས་པ་ཤེས་རྟོགས་བྱུང་བ་དེའི་ཐད། བོད་དོན་ཚོགས་པ་120་ལྷག་གིས་ཉིན་གྲངས་10་ལྷག་གི་གོང་ལ། བོད་དོན་ལས་འགུལ་བ་ཁ་ཤས་དངོས་སུ་བཅར་ནས་ཞུ་གཏུག་བྱས་པ་དེའི་ཐད། ཕྱི་ཟླ་12་ཀྱི་ཚེས་15་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་CECC་ཞེས་པའི་ཚོགས་གཙོ་དང་རྒྱུན་ལས་བགྲེས་པ་ཚོས་མཚན་རྟགས་བསྐྱོན་པའི་ཕྱག་བྲིས་ཤིག་ཚན་རྩལ་ཁང་དེར་བཏང་ནས། ཚོང་འབྲེལ་དེས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ལས་དོན་དང་འབྲེལ་བ་ཡོད་པ་ཤེས་ཀྱི་ཡོད་དམ་ཞེས་དྲི་རྩད་བྱས་འདུག་ཕྱག་བྲིས་དེའི་ནང་ཚན་རྩལ་ཁང་དེ་ཡིས་བཟོ་སྐྲུན་བྱས་པའི་འཕྲུལ་ལས་ཐོན་རྫས་དེ་དག་གིས་བོད་མི་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་ཡོད་པར་སེམས་འཚབ་ཡོད་པ་གསལ་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཡིག་འཕྲིན་དེའི་ནང་། ཚན་རྩལ་ཁང་གི་འགན་འཛིན་མཱར་ཁེ་སི་པར་ལགས་ལ། Thermo Fisher ཚན་རྩལ་ཁང་གིས་བཟོ་སྐྲུན་བྱས་པའི་འཕྲུལ་ཆས་དེ་དག་གིས་རྒྱ་ནག་ནང་དུ་བེད་སྤྱོད་བྱེད་ཕྱོགས་དང་། ཡང་སྒོས་ཚན་རྩལ་ཁང་དེ་ཡིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ལས་དོན་ལ་འབྲེལ་བ་མི་ཡོང་ཆེད། རྒྱ་ནག་ནང་དུ་ཚོང་སྒྱུར་བྱེད་བཞིན་པའི་བཟོ་སྐྲུན་ཐོན་རྫས་དེ་དག་ཡོངས་སུ་བཀག་སྡོམ་བྱེད་རྒྱུའི་བསམ་ཚུལ་ཡོད་མེད། དྲི་བ་ཁག་ཅིག་ནན་པོར་དྲིས་ཡོད་པ་རེད། འདིའི་ཐད་ཚན་རྩལ་ཁང་ལ་དེ་སྔ་དངོས་སུ་བཅར་ནས་ཞུ་ཡིག་ཕུལ་མཁན་ཁོངས་ནས་བོད་རང་དབང་སློབ་ཕྲུག་ཚོགས་པའི་གཞི་རིམ་ལས་འགུལ་འགན་འཛིན་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་གི་ཐུགས་སྣང་གནང་བར་དགའ་བསུ་ཞུས་གནང་གི་འདུག་ད་ལྟ་བར་དུ་Thermo Fisher གྱིས་ང་ཚོ་ཐེངས་མ་གཉིས་ལན་བརྒྱབ་སོང་། ཁོ་རང་ཚོ་ལན་འདི་ལ་ག་རེ་བྲིས་འདུག་ན་ད་ཁོ་རང་ཚོ་གི་kits དང་technology འདི་ཁྲིམས་འགལ་གྱི་ལས་ཀ་ག་ཆེད་དུ་རེད་ལབ་བྲིས་འདུག་འདི་ད་ཚང་མ་ལ་ཧ་གོ་གི་རེད། འདི་བདེན་པ་མ་རེད། ཨ་ནི་དེ་རིང་རང་IPAC Inter-Parliamentary Alliance on China གི་ད་གཞུང་ཁ་ཤས་US Australia དང་Canada ལ་ཡི་གེ་ཅིག་བཏང་འདུག་ཡི་གེ་དེ་ལ་ག་རེ་བྲིས་འདུག་ལབ་ན་ད་བོད་ནང་ལ་ད་mass DNA collection འདི་ད་གནས་ཚུལ་ཞེ་པོ་ཅིག་urgent ཆགས་ཀྱི་འདུག་ཨ་ནི་འདི་ད་ད་Thermo Fisher དང་companies ལོགས་ཀ་དེ་ཚོ་ད་ཁོང་ཚོ་ཁོ་རང་ཚོ་གི་involvement འདི་ད་ཡིན་གཅིག་མིན་གཅིག་investigate བྱེད་ལབ་བྲིས་འདུག་ཨ་ནི་ད་ལྟ་ང་ཚོ་petition འདི་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ཚང་མ་ལོ་ང་ཚོ་website ལ་གཟིགས་ན་ད་petition sign རྒྱབ་པ་ནི་share བྱེད་ཡ་ཡོད་རེད། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་མེ་ས་ཆུ་སེ་སི་ནང་དུ་ཡོད་པའི་Thermo Fisher ཚན་རྩལ་ཁང་ལ་ཟླ་བ་འདིའི་ཚེས་5་དང་ཚེས་15་དང་16་བཅས་སོ་སོར། ཁོང་ཚོས་རྒྱ་ནག་དང་ཚོང་འབྲེལ་གན་རྒྱ་བཞག་པ་དེ་ཕྱིར་འཐེན་བྱེད་འཆར་ཡོད་མེད་དང་། ཚོང་དོན་འབྲེལ་ལམ་འདིས་བོད་མིའི་གྲངས་ཉུང་མི་རིགས་ཐོག་ལ་དམ་དྲག་བྱེད་རྒྱུར་རོགས་འདེགས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་བཞིན་པའི་ཐད་ཡིག་ཐོག་ནས་བཀའ་འདྲི་ཐེངས་གསུམ་ཙམ་ཞུས་ཀྱང་ལན་འདེབས་གང་ཡང་གནང་གི་མི་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རྒྱ་ནག་འབྲེལ་མཐུད་ལས་ཁུངས་ཞེས་པ་ཅིག་ཕྱི་ཟླ་12་ཀྱི་ཚེས་16་ཉིན་དབུ་འབྱེད་གནང་ཡོད་ཅིང་། ལས་ཁུངས་འདིས་རྒྱ་ནག་མཉམ་དུ་འགྲན་བསྡུར་གྱི་བྱ་རིམ་ཁག་འགན་འཁུར་ལྡན་པའི་ངང་སྟངས་འཛིན་ཡོང་ཆེད་དུ་དམིགས་པ་ཞིག་ཡིན་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་ནང་བཀོད་ཡོད་པ་རེད། མ་ཟད་ལས་ཁུངས་འདིའི་བརྒྱུད་ནས་ཨ་མི་རི་ཀའི་གཞུང་འཛིན་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་འབྲེལ་བ་བྱེད་ཕྱོགས་ཀྱི་ཐད་ཆ་རྐྱེན་བསྒྲུབས་ཏེ་རོགས་ཕན་བྱེད་རྒྱུའི་ཐད་བཙུགས་པའི་སྡེ་ཚན་ཞིག་ཡིན་འདུག་ལ། སྡེ་ཚན་འདི་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་དང་འགྲན་རྩོད་ཀྱི་ལས་དོན་འདི་ལོ་ངོ་བཅུ་ཕྲག་གི་སྔོན་ཚུད་ནས་གྲ་སྒྲིག་གི་ལས་དོན་སྒྲུབ་མཁན་དེང་རབས་ཅན་དུ་འགྱུར་བའི་ལས་འཆར་གྱི་ཁོངས་སུ་གཏོགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་མི་དང་རྒྱ་གར་བ་ཁག་ཅིག་འདུ་འཛོམས་ཀྱིས་མོན་རྟ་དབང་མཆོག་གིས་བོད་དང་རྒྱ་གར་གྱི་ས་མཚམས་སུ་རྩོད་རྙོག་བྱུང་བ་དང་འབྲེལ་ནས། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་འདི་གཤམ་ལ་གཟིགས་རོགས་གནང་། ལས་འགུལ་དེ་ནང་ལ་ཡང་མཉམ་ཞུགས་གནང་མཁན་ཁག་ཅིག་ལ་ཡང་དེ་རིང་གི་ལས་འགུལ་དེ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུ་རྒྱུ་ཡིན། ག་ལ་ད་ད་ལྟའི་ཆ་ལ་ང་ཚོའི་ངོས་ནས་ཀྱི་དགོས་འདུན་འདི་ཨ་ནི་རྒྱ་ནག་གིས་དེ་འདྲའི་གི་ས་མཚམས་ནང་ལོགས་དེ་བྱེད་ཆོག་མེད་ཟེར་གྱི་སྐད་འབོད་གཅིག་དང་། ད་རྒྱ་གར་གཞུང་དང་མི་མང་ལ་འདིའི་ཐོག་ནས་ཀྱི་བོད་ཀྱི་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ་ལ་ཨ་ནི་རྒྱ་ནག་དང་མཉམ་དུ་གཏན་དུ་ཨ་ནི་ཅིག་ས་མཚམས་ཀྱི་ཐོག་ལ་བདེ་འཇགས་ཡོང་གི་མ་རེད་ཟེར་ནས་འདི་དགོས་འདུན་གཞི་བཞག་ཐོག་ནས་དེ་རིང་སྐད་འབོད་གྲ་སྒྲིག་བྱས་བསྡད་དེ་རེད། ད་གང་ཅི་རྒྱ་གར་གྱི་ཐོག་ནས་ཀྱི་ས་མཚམས་ནང་ལོགས་ནས་བོད་པའི་དམག་མི་བྱས་ཕ་ཡུལ། རྒྱ་ནག་གིས་བེད་སྤྱོད་བྱས་བསྡད་དེ་དམག་རྒྱག་ས་དེ་རྒྱ་གར་ས་ཁུལ་ནས་ཡོང་བསྡད་དུས་བོད་ཀྱི་ས་ཁུལ་ནང་ལོགས་ལ་ཕྱོགས་གཉིས་ཀའི་གི་ཐོག་ནས་ཀྱི་བོད་པའི་དམག་མི་བེད་སྤྱོད་བྱས་པ་ཡིན་པས་ན་དེའི་ཐོག་ནས་ཀྱི་བློ་འཚབ་ཅིག་རང་བཞིན་ཡོང་བསྡད་ཀྱི་ཡོད་རེད། ད་ཡིན་པས་ན་དེའི་གནད་དོན་གྱི་ཐོག་ནས་ཀྱི་རྒྱ་གར་གྱི་ད་ལྟའི་ཆ་ལ་ས་མཚམས་ཀྱི་ཐོག་ལ་མཁྲེགས་པོ་བྱེད་ཅིང་བསྡད་ཐུབ་ཡ་དང་དགྲ་བོ་རྒྱ་དམར་གཞུང་ལ་དུས་ནས་དུས་སུ་ལན་འདེབས་བྱེད་ཐུབ་ཡ་ལ་ང་ཚོ་སྤོབས་པ་ཞིག་སྐྱེ་ཡོང་གི་འདུག In the recent development, we have seen that China has been doing incursion in the Indian territories. ཉེ་ལམ་ས་མཚམས་ཁུལ་དུ་ནི་ཕྱོགས་གཉིས་ཀྱི་དམག་མི་དབར་གདོང་ཐུག་དྲག་པོ་བྱུང་ཡོད་པ་ཚང་མས་མཁྱེན་གསལ་རེད། དེའི་ནང་ལ་ཡང་རྒྱུ་རྐྱེན་གཙོ་བོ་དེ་རྒྱ་ནག་གི་དམག་མི་རྒྱ་གར་གྱི་ས་ཁོངས་ནང་ཚུར་བཙན་འཛུལ་བྱས་པའི་རྐྱེན་གྱིས་རྒྱ་གར་གྱི་དམག་མིས་ཕར་རྒོལ་བྱས་པའི་རྐྱེན་གྱིས་གདོང་ཐུག་དྲག་པོ་དེ་བྱུང་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་གོ་སྐབས་དེའི་བརྒྱུད་ནས་ཧིན་བོད་མཛའ་འབྲེལ་ཚོགས་པའི་ངོས་ནས་མཐའ་གཅིག་ཏུ་རྒྱ་ནག་གཞུང་ལ་ཡང་ངོ་རྒོལ་དང་སྐྱོན་བརྗོད་བྱེད་ཀྱི་ཡོད། མ་འོངས་པར་གནས་ཚུལ་དེའི་རིགས་བྱུང་བ་ཡིན་ན། ང་ཚོའི་ངོས་ནས་མུ་མཐུད་ནས་ལས་འགུལ་སྤེལ་རྒྱུ་དང་ལྷག་པར་དུ་རྒྱ་གར་གཞུང་གི་ངོས་ནས་དེ་ལ་དཔག་པའི་ལན་འདེབས་དང་ཡ་ལན་གནང་གི་རེད་དྲན་གྱི་འདུག་ལྷག་པར་དུ་འདི་ལྟ་བུའི་གནས་ཚུལ་ལ་ཡང་བོད་པ་དང་རྒྱ་གར་ནས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག། Always been friends with a lot of Tibetans and I'm always there for a cause, for the Tibetan cause and. ང་རང་རྡ་རམ་ས་ལར་གནས་སྡོད་བྱེད་མཁན་གྱི་རྒྱ་གར་བ་ཞིག་ཡིན། འདི་ལྟ་བུ་བོད་པའི་གི་ལས་འགུལ་ག་དུས་སྤེལ་བ་ཡིན་ནའི་ང་མཉམ་དུ་མཉམ་ཞུགས་བྱེད་ཡ་གི་ལུགས་སྲོལ་དུ་ཡོད། གང་ཡིན་ཟེར་ན་བོད་པའི་ལ་ཡ་གདུང་སེམས་མཉམ་སྐྱེད་དང་བོད་པའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་དུས་ཙམ་པ་དེ་ལ་ཡ་རྒྱབ་སྐྱོར་བྱེད་ཡ་ཧ་ཅང་གི་གལ་ཆེན་པོ་ཟེར་གྱི་འདུག། So what I believe is in China there's a big unrest at the moment. ད་ཉེ་ལམ་ས་མཚམས་ཁུལ་གྱི་གནས་ཚུལ་འདི་ལྟ་བུ་མཚོན་པ་ཡིན་ན། རྒྱ་ནག་ནང་དུ་ད་ཞི་ཅིན་ཕིང་ལ་ཡང་སྐྱོན་བརྗོད་དང་རྙོག་དྲ་མང་པོ་ཞིག་བྱུང་བཞིན་པའི་སྐབས་དེ་ལ་ཡང་དམིགས་སུ་བཀར་ནས་ནི་ས་མཚམས་ལ་ཡང་རྙོག་དྲ་བཟོས་པ་དེ་ཡིས་ནི་ས་མཚམས་ལ་ཡང་དོ་སྣང་བྱེད་ཡ་གི་ཆེད་དུ་རྙོག་དྲ་བསླངས་པ་ཞིག་རེད་དྲན་གྱི་འདུག། ཡིན་ནའི་ལས་སྟབས་ཡག་པ་ཞིག་ལ་ཡང་རྒྱ་གར་གྱི་མཐའ་སྲུང་དམག་མི་ཚོས་བློ་སྟོབས་ལྡན་པའི་སྒོ་ནས་རྒྱ་ནག་གི་དམག་མི་ཕྱིར་འབུད་བྱེད་ཐུབ་པ་དེ་ང་རང་ཡང་སྤོབས་པ་ཆེན་པོ་སྐྱེས་བྱུང་། གོ་སྐབས་དེའི་བརྒྱུད་ནས་ངས་བོད་ནང་གི་བོད་མི་ཚོ་ལ་ཡང་ཞུ་རྒྱུར། ང་ཚོ་རྒྱ་གར་བ་ཚོ་བོད་པའི་རང་དབང་དང་འཐབ་རྩོད་སོགས་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ནམ་ཞིག་ཡིན་ན་གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཡང་གདན་འདྲེན་ཞུས་ཏེ་ཕོ་བྲང་པོ་ཏཱ་ལའི་མདུན་ལ་ཡང་འདུ་འཛོམས་ཡོད་པའི་ང་ཚོ་ཚང་མས་ཡིན་སྨོན་འདུན་ཞུ་གི་ཡོད། His Holiness someday sitting in Potala Palace. That's གཞན་ཡང་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་རྗེས་ལ་ཡང་ཕྱི་ལོ་1962་ལོ་ལ་ཡང་རྒྱ་དཀར་ནག་གཉིས་བར་ས་མཚམས་དང་འབྲེལ་བའི་དམག་འཁྲུག་བྱུང་བའི་རྗེས། དེ་ནས་རིམ་པས་ནས་འཕགས་བོད་ས་མཚམས་ཐོག་ལ་ཡང་རྒྱ་གར་དང་རྒྱ་ནག་གི་དམག་མི་བར་གདོང་ཐུག་དྲག་པོ་རིང་བྱུང་དང་འབྱུང་བཞིན་པ་རེད། ད་རེས་ཀྱི་ལས་འགུལ་འདི་ལྟ་བུ་མཚོན་པ་ཡིན་ན་དེ་ནང་ལ་ཡང་སྐད་འབོད་གཙོ་བོ་གཅིག་ནི་བོད་རང་བཙན་ནི་རྒྱ་གར་གྱི་སྲུང་སྐྱོབ་ཡིན་ཞེས་ནི་སྐད་འབོད་གནང་སོང་། तिब्बत की आजादी, भारत की सुरक्षा। तिब्बत की आजादी, भारत की सुरक्षा। तिब्बत की आजादी, भारत की सुरक्षा। གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་བོད་མདོ་སྨད་མཚོ་སྔོན་མཚོ་ཤར་ཁུལ་གྱི་མི་མང་ས་ཡ་1་400,000་ཙམ་གྱི་མིག་རིལ་གྱི་ཕྱི་པགས་སྲབ་མོ་ཨའི་རིས་ཞེས་པར་པར་ལེན་བྱས་ཏེ་གནས་ཚུལ་ཁག་བསྡུ་རུབ་བྱེད་ཀྱི་ཡོད་པ། ཕྱི་ལོ་2020་ལོའི་ཕྱི་ཟླ་2་པའི་ནང་བི་ཊར་ཝིན་ཊར་ཞེས་པའི་བརྒྱུད་ལམ་གྱིས་གནས་ཚུལ་སྤེལ་ཡོད་པ་ལྟར། ཁེ་ན་ཌའི་ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱི་ཁྱབ་ཁོངས་སི་ཊི་ཛན་ལེབ་ཞེས་པའི་སྡེ་ཚན་དེའི་ངོས་ནས་གནས་ཚུལ་འཕར་མ་ར་སྤྲོད་བདེན་རྟགས་གསར་རྙེད་བྱུང་ཡོད་པ། ཉམས་ཞིབ་པ་ཨེ་མི་ལི་ཌར་ཀསི་ལགས་ཀྱིས་ཕྱི་ཟླ་12་ཀྱི་ཚེས་14་ཉིན་གནས་ཚུལ་སྤེལ་འདུག་ལ། ཉམས་ཞིབ་ཀྱི་གྲུབ་དོན་གསར་རྙེད་བྱུང་བ་ཁ་སྣོན་གྱིས་གནས་ཚུལ་སྤེལ་བའི་ནང་ལ། མཚོ་སྔོན་ས་ཁུལ་དེར་རྒྱ་རིགས་མ་ཡིན་པའི་བོད་པ་དང་རྒྱ་ཁ་ཆེ་ཧུའེ་མི་རིགས་ཚུད་པའི་རྒྱ་ཧན་མི་རིགས་མིན་པ་བརྒྱ་ཆ་49.4་ཡོད་པ་དང་། ཕྱི་ལོ་2019་ནས་ཕྱི་ལོ་2022་བར་བོད་རིགས་འདུས་སྡོད་བྱ་ཡུལ་གྱི་མཚོ་སྔོན་ཞིང་ཆེན་གྱི་མཚོ་བྱང་ངམ་ཙོང་ཁ་དང་། མཚོ་ཤར། ཡུལ་ཤུལ་བཅས་ས་ཁུལ་གསུམ་གྱི་ནང་དུ་མིག་རིལ་གྱི་ཕྱི་པགས་སྲབ་མོ་བཤེར་བསྡུ་བྱས་ཏེ། མི་གྲངས་ས་ཡ་1་200,000་ནས་ས་ཡ་1་450,000་ལྷག་གི་མིག་རིལ་གྱི་ཕྱི་པགས་པར་ལེན་བྱས་ཡོད་པའི་བདེན་རྟགས་ར་སྤྲོད་བྱུང་ཡོད་པ་བཀོད་འདུག། བོད་མི་ཁྱིམ་ཚང་ལྔ་ཡིས་སུད་སི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཝོལ་ཀར་ཊོག་མཆོག་ལ་རེ་སྐུལ་ཞུ་ཡིག་དོན་ཚན་ལྔ་ཅན་ཞིག་ཕུལ་ནས། བོད་རྒྱ་གྲོས་མོལ་གྱི་ལམ་ནས་སེལ་དགོས་པ་དང་། བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་མི་འགྲིག་པ་དང་། བོད་ནང་ཕྲུ་གུ་རྣམས་བཅའ་སྡོད་སློབ་གྲྭར་བཙན་དབང་གིས་བཅུག་པ་སོགས་ཀྱི་གནད་དོན་སྐོར་ཞུ་ཡིག་ཕུལ་ནས། ཁྱིམ་ཚང་ལྔ་དེ་ཡིས་ད་བར་བོད་དོན་ཆེད་ལས་འགུལ་སྤེལ་ནས་ལོ་ངོ་10་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་ཤིང་། ཁོང་ཚོས་མུ་མཐུད་བོད་དོན་མ་སེལ་གྱི་བར་དུ་ལས་འགུལ་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། སུད་སིར་གནས་སྡོད་དཀོན་མཆོག་ལགས་དང་ཚེ་རིང་རྒྱལ་པོ་ལགས། ངག་དབང་དཔལ་ལྡན་ལགས། བཀྲ་ཤིས་ལྷ་མོ་ལགས། ཆོས་སྒྲོན་ལགས་བཅས་བོད་མི་ཁྱིམ་ཚང་ལྔ་ཡིས་ཕྱི་ལོ་2011་ལོ་ནས་བཟུང་ད་བར་དུ་བོད་ནང་རྒྱ་ནག་དམར་ཤོག་གཞུང་གི་དམ་དྲག་འོག་མུ་མཐུད་དཀའ་སྡུག་མྱོང་བཞིན་པའི་བོད་མི་རྣམས་ལ་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་རབ་དང་རིམ་པ་སྤེལ་མུས་ཡིན་ཞིང་། ཕྱི་ལོ་2012་ཕྱི་ཟླ་12་ཀྱི་ཚེས་10་ཉིན་ནས་བཟུང་ད་བར་དུ་རེས་གཟའ་ལྷག་པ་ནམ་ཡིན་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་དང་སུད་སི་རྒྱལ་དར། དེ་བཞིན་ཡུ་རོབ་སྤྱི་མཐུན་ཚོགས་པའི་དར་ཆ་སྒྲེང་འཛུགས་བྱས་ཏེ། བོད་ནང་གི་བོད་མི་རྣམས་ལ་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་སྤེལ་བཞིན་ཡོད་པ་རེད། དེང་སྐབས་ལ་དྭགས་བྱང་ཐང་ཁུལ་དུ་བོད་མི་འབྲོག་པ་ལོ་རེ་བཞིན་ཇེ་ཉུང་དུ་འགྲོ་བཞིན་ཡོད་འདུག། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དམིགས་བསལ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ད་ལྟ་ང་རང་ལངས་སའི་གནས་དེ་ལ་དྭགས་བྱང་ཐང་ས་མིག་ལ་ཆགས་བསྡད་ཡོད། ལ་དྭགས་བྱང་ཐང་ས་མིག་བརྩིས་པ་ཡིན་ན་བྱང་ཐང་ས་ཁག་འདྲ་མིན་ལ་བོད་མི་ཡོད་པའི་ནང་ནས་དམིགས་བསལ་གྱི་གཞིས་ཆགས་མེད་པ་དང་དུས་ནས་དུས་སུ་གྲོང་སྤོ་དགོས་པའི་འབྲོག་པ་འཚོ་བ་རང་སྐྱེལ་མཁན་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་བྱང་ཐང་ས་ཁག་འདྲ་མིན་ལ་བོད་མི་རྣམས་ཐོག་མར་འབྱོར་དུས་འབྲོག་པ་དང་ས་མ་འབྲོག་གི་འཚོ་བ་སྐྱེལ་མཁན་ཆགས་བསྡད་ཡོད་རེད། འདི་ལན་ལེ་ཚན་འདིའི་བརྒྱུད་བྱང་ཐང་ས་ཁག་འདྲ་མིན་གྱི་བོད་མི་རྣམས་ནས་རང་རང་སོ་སོའི་ས་གནས་ལ་རིམ་པས་དུས་ཀྱི་འགྱུར་བ་མང་པོ་སླེབས་པའི་བརྒྱུད་ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་དང་ཕུགས་སུ་ག་འདྲ་ཆགས་ངེས་ཡིན་པའི་སྐོར་རང་རང་གི་ལོ་རྒྱུས་དང་ཚོར་བ་དག་གསན་གཟིགས་གནང་བར་ཞུ། བྱང་ཐང་ས་སྨད་ནས་ཡིན་པ་ད་བར་འབྲོག་པའི་འཚོ་བ་སྐྱེལ་མཁན་ངག་དབང་བསྟན་པ་ལགས་ཀྱིས་དེང་སང་དུས་ལ་འབྲོག་པའི་འཚོ་བ་ལ་དཀའ་ངལ་དམིགས་བསལ་སྐོར། ད་ལོ་20་རྩ་གྲངས་གཅིག་ནས་ད་ལྟ་ཚོགས་པ་གསོ་ཡིན། ད་ལོ་མང་ན་གསུམ་བཞི་ཐོག་གསོ་ཐུབ་ས་མེད། སེམས་ཅན་ཟེར་མཁན་འབྲོག་པའི་སེམས་ཅན་ཟེར་མཁན་དེ་མི་ཟིག་ཡག་པོ་ཡིན་བསམ་པ། སེམས་ཅན་ཟེར་མཁན་དེ་པ་ང་རང་མ་བོད་ཀྱི་ད་ཡུལ་མེད་མི་ཐོག་ན་ཟིག་པ། ཡུལ་མེད་མི་ཐོག་ན་འབྲོག་པ་ཟེར་མཁན་སེམས་ཅན་གསོ་མཁན་གྱི་མི་འབྲོག་སྐྱོང་མཁན་མི་མི་ཟིག་པ་རིག་གཞུང་གི་ནང་ན་པ་ཡག་ཡག་ཞིག་ཟིག་གཙོ་ཆེ་ཡག་ཞིག་ད་མང་པོ་སྐྱོ་ཕོ་དེ་རེད། སྔ་མི་ད་སྔ་མི་སྔ་མ་རྩྭ་དང་རྩྭ་དང་ཆུ་ཡོད་དེ་མདང་དེ་རིང་གི་རྩྭ་ཡི་གནམ་ས་ལོག་དེ་རེད། ད་སྔ་མ་དཔེ་མི་སྲིད་སྐྱིད་པོ་རེད། ད་དེང་སང་ཡོད་མ་རེད་རྩྭ། ཅི་བྱེད་ནས་ཡིན་ན། ད་ལྟ་བའི་སྙིགས་མ་སླེབས་ན་གནམ་ཆར་ཆུ་མང་པོ་དགུན་ཁ་ཁ་མ་བརྒྱབ། དེ་ལུང་པ་ལ་རྩྭ་མ་སྐྱེས་ཆུ་སྐམ་ད་ཅི་སྐམ་པས་རེད་ད། སེམས་ཅན་མང་རྩྭ་ཟ་ན་མེད། ད་མུ་གེ་ལ་ཤི་ཉེན་ཁ་རེད་ད། ཡང་རིག་འཛིན་རྡོ་རྗེ་ལགས་ནས་ད་ལྟ་འབྲོག་པའི་འཚོ་བ་སྐྱེལ་བཞིན་སྐྱིད་པའི་སྐྱིད་གཏམ་དུ། འབྲོག་པ་མི་ཚེ་གཅིག་སྐྱིད་པོ་དྲག་ཟེར་ན། མར་ཟ། ཤ་ཟ། དེ་རང་འདོད་པ་གང་འདོད་ན་རང་སོ་སོ་འདོད་པ་བྱེད། རང་སོ་སོ་མི་བྱེད་ཅིག་དེ་ནས་རང་སོ་སོ་ཁོར་ཡུག་གཙང་མ་བྱེད་དེ། དཔེ་སྐྱིད་པོ་དྲག་ཟེར། བྱང་ཐང་ཉི་མ་ནི་བྱང་ཐང་ཁག་ནང་ཁུལ་དུ་རྒྱལ་ས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ས་གནས་ལ་བོད་པའི་གྲོང་པ་ཁྱོན་31་ཡོད་པའི་ནང་ནས་འབྲོག་པ་རང་འཚོ་བ་སྐྱེལ་མཁན་གྲོང་པ་བཞི་ཡོད་པ་དང་། གཞན་མང་ཆེ་བ་ཞིང་ཁ་དང་ཚོང་ཁང་ལམ་བཟོ་བཅས་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་འདུག་ས་གནས་ནས་ཨུ་རྒྱན་དོན་གྲུབ་ལགས་ཀྱིས་དེ་དང་འབྲེལ། ལོ་10-15་ནང་ལ་འགྱུར་བ་ཆེན་པོ་འགྲོ་ཡ་གི་ཉེན་ཁ་འདུག་ག་རེ་ཟེར་ན་ད་རྒྱ་གར་གཞུང་གི་གཞུང་ཁོ་རང་འགྱུར་བ་ཕྱིན་དུས་དེ་བྱང་ཐང་ལ་ད་འགྱུར་བ་ཤུགས་ཆེ་པོ་དེ་ཙམ་འགྲོ་དང་འགྲོ་བཞིན་པ་རེད། དེ་འདིའི་ནང་ནས་བྱང་ཐང་ཉི་མ་དེ་ད་ཅིག་བྱང་ཐང་ཡོངས་རྫོགས་ཀྱི་སེན་ཊར་འདྲ་ཆགས་དུས་ད་དེང་སང་ཡར་རྒྱས་ཤུགས་ཆེ་པོ་བས་གོམ་པ་སྤོ་གི་འདུག་དེ་ནས་ཡིན་དུས་ལོ་10འི་ནང་ན་སླེབས་ན་ཡིན་གྱི་འགྱུར་བ་ཆེ་པོ་འགྲོ་ས་རེད་ཞུ། བྱང་ཐང་དུང་ཁྲི་ཕྱོགས་སུ་ཁྱོན་གྲོང་པ་60་ཡོད་པའི་ནང་ནས་འབྲོག་པའི་འཚོ་བ་སྐྱེལ་བཞིན་ཡོད་མཁན་གྲོང་པ་45་ཙམ་ཡོད་པ་དང་། ས་གནས་ནས་བསོད་ནམས་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཀའ་མོལ་གནང་སྐབས་ལོ་10་ཡི་རྗེས་ས་གནས་ལ་འབྲོག་པའི་འཚོ་བ་བསྐྱངས་མཁན་རྫོགས་འགྲོ་བའི་ཉེན་ཁ་ཡོད་པ་གསུངས་སོང་། ད་འབྲོག་པ་འགྱུར་བ་ཆེ་ཡོང་ངེས་མ་འདྲེན་ན་ལུང་པ་ལ་རྩྭ་ཡག་པོ་སྐྱེ་གི་རེད། དེ་ག་ས་དཀའ་ངལ་མེད་རེད། འོ་ད་འོ་རེད། དཀའ་ངལ་སྤྱིར་བཏང་དཀའ་ངལ་བྱུང་བ་རེད། དེང་སང་དཔེ་མ་སྲིད་དེ་རྩྭ་སྐྱོ་བོ་ཅིག་ཆག་ཁོ་རང་འབྲུ་ཁོ་རང་ཨར་མ་དེ་འདྲ་དཀའ་ངལ་ཡོད་པ་ཁྲོད་རེད། དེ་འབྲུ་ཉོ་བ་བྱུང་ན་འབྲུ་བ་ཏིལ་ད་100་ལྷག་དེ་འདྲ་ཟེར་འདུག་ཁ་ཡིག་དེ་ད་ཀོ་རི་ཏྲ་བརྒྱུད་ནས་ཤིག་ཟེར་ཁས་རག་རེད། འབྲུ་ཅིག་70་ས་75་དེ་འདྲ་རག་རེད། དེ་མ་གཏོགས་ཁོ་ཆག་སྟེ་དེ་མེད་དེ་ཟེར་ན་ཧ་ལམ་ར་200་སོང་ནས་འབྲུ་བ་ཏིལ་ཀི་ལོ་2000་ལྷག 2500་ཙམ་འདྲ་སྤྲད་དགོས་རེད། དེ་འོ་དེ་འདྲའི་དཀའ་ངལ་ཡོད་རེད། དེ་བལྟས་ན་རྟ་ནང་གི་ཆག་ཁུག་བཟོ་བྱས་ནས་ཐག་ཆག་ཁུག་རེ་ཡར་མདུད་པ་རྒྱབ་ར་ལ་ཀོང་བོ་དེ་འདུག་ཅིང་བལྟས་དགོས། དེ་མི་དབུ་མེད་རྒན་གོག་རེད། དེ་ཁོ་རང་དཔེ་དཀའ་ངལ་འདུག་མིག་བྲུན་གྱིན་ར་ཅོ་རྒྱབ་ནས་མིག་བྲུན་ཉིན་དེ་ནི་ཀོང་མ་ཐུབ། དེ་ཆག་དེ་ལོབ་ཚར་དུ་ར་བ་ག་ཟོ་པུ་ར་ཚང་ག་འཁྱག་རེད། དེ་ཚང་ག་འཁྱག་དཔེ་དཀའ་ངལ་ཡོད་རེད། རྒན་གོག་དེ་འདྲ་རྫོགས་ཡོད་རེད། ཡིད་དུ་ར་52་དེ་འདྲ་བྱུང་རྫོགས་ཡོད་རེད། དེ་ཁྱོག་ཐོང་ན་བྱུང་ཡིན་ན་ཡང་དྲག་གི་རེད་བ། དེང་སང་ཁྱོག་ཐོང་ན་ཆོ་མེད་རེད། འོ་རྒན་དེ་ཚོ་ཁ་ཡིག་ནི་སློབ་གྲྭ་རེད། ཁ་ཡིག་ནི་དམག་མི་རེད། ཁ་ཡིག་དེ་ཚོ་འབྲས་བུ་འདྲ་ཀུ་ལི་འདྲ་དེ་འདྲ་མ་གཏོགས་འབྲོག་རྐྱང་མཁན་ཡུལ་ནམ་ཉུང་ཉུང་རེད། ད་འབྲོག་པ་སྤྱིར་བཏང་འབྲོག་པ་སྟོང་འགྲོ་ཡ་ཉེན་ཁ་འདུག་གོ། དགུང་ལོ་57་ཡིན་པ་བྱང་ཐང་གུ་ཡུལ་གནས་སྡོད་པད་མ་དབང་མོ་ལགས་ཀྱིས་ས་གནས་འབྲོག་པའི་འཚོ་བའི་གནས་སྟངས་སྐོར། ཨ་མ་དུས་ཚོད་ལ་རྩྭ་ཡག་པོ་རེད། རྩྭ་ཡག་པོ་དེ་ནས་སེམས་ཅན་ལ་ཕྱག་སོ་ཡས་དང་སྟེར་དགོས་མེད། འོ་དེ་འདྲ་རེད། ལས་སླ་བོ་འདྲ་བོ་ཞིག་རེད་ད། དེང་སང་མི་འདུག་སེམས་ཅན་ཕྱག་གོ་སྟེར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 ་རྩྭ་གོ་མེད་ཅིག་དེ་འོ་དེ་དཀའ་ལས་རེད། འབྲོག་པ་ཚོ་དཀའ་ངལ་ཉུང་ང་ཆགས་ཡ་གཅིག་འོ་དེ་རྒྱུ་མཚན་རེད། རེད་ད། རེད་དངོས་གནས་རེད། ཆག་གོང་ཆེན་པོ་ཞིག་ཆག་གོང་ཆེན་པོ་ཞིག་ཆག་མེད་དེ་སེམས་ཅན་རྩྭ་ད་ལོ་ཡག་པོ་མ་སྐྱེས། ད་ནམ་རྒྱུན་ད་ལོ་རེ་ལོ་རེ་རྩྭ་འཐུ་འགྲོ་འདུག་ཆར་པ་ཡིན་ན་མ་འབབ་དབྱར་ཁ། དུས་ཚོད་གང་ལ་ཆར་པ་མ་འབབ། དེ་རྩྭ་མ་སྐྱེས། ཧོ་དེ་རེད། ཡང་ཁོང་གིས་མུ་མཐུད་བྱང་ཐང་གུ་ཡུལ་གྱི་ས་གནས་དེ་དམིགས་བསལ་གྱིས་འཕགས་བོད་གཉིས་ཀྱི་ས་མཚམས་འདེམས་ཕྱོགས་དང་ཉེ་བོ་ཆགས་ཀྱི་ཡོད་དུས། ས་མཚམས་ཕྱོགས་ལ་དུས་ནས་དུས་སུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་འཐབ་འཛིང་ཤོར་གྱི་ཡོད་ན་ཡང་ཁོང་ཚོའི་འབྲོག་པའི་འཚོ་བ་ལ་དམིགས་བསལ་དཀའ་ངལ་མེད་པ་གསུངས་སོང་། བྱང་ཐང་སུམ་མདོ་ལ་ཡོད་པའི་མི་རྣམས་མང་ཆེ་བ་ཐོག་མར་ས་མ་འབྲོག་གི་འཚོ་བ་སྐྱེལ་ནས་དེང་སང་དུས་ལ་གྲོང་པ་མང་ཆེ་བ་ལ་སེམས་ཅན་ཡོད་ན་ཡང་དངོས་སུ་འབྲོག་པའི་འཚོ་བ་སྐྱེལ་མཁན་འབྲོག་པ་མི་ཉུང་བ་ཞིག་འདུག་པས། སུམ་མདོ་གཞིས་ཆགས་སུ་བསྡད་མཁན་མང་པོ་ཞིག་གིས་འབྲོག་པའི་གྲོང་པ་རྣམས་ལ་རང་གི་སེམས་ཅན་རྣམས་ཉར་བཅུག་པ་སོགས་བྱེད་སྲོལ་འདུག། སུམ་མདོ་རྒྱ་གར་གཉིས་ས་གནས་སུ་གྲོང་ཡོད་པ་འབྲོག་པའི་འཚོ་བ་སྐྱེལ་བཞིན་ཡོད་མཁན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ལམ་བཟོ་དང་འབྲོག་པའི་འཚོ་བ་བརྩིས་ན་འབྲོག་པའི་འཚོ་བ་དེ་ག་ཚོད་ཀྱི་རིན་ཐང་ཆེན་པོ་ཡིན་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། འབྲོག་པ་ང་ལྟ་བ་དེ་བྱས་ནས་ལུས་ལོ་སྐོམ་ཟིན་མི་འདུག། ང་འབྲོག་པ་ག་འདུག་ཟེར་ཡ་དེ་དེ་ཁོ་ན་སེམས་ཅན་ཁོ་རང་ལ་ཡོང་སྒོ་དང་ཟ་སྒོ་ཅིག་ཡོད་རེད་བ། ར་ལུག་གཅིག་བཙོང་ན་ག་ཚོད་ཐོབ་ཀྱི་རེད། སྤུ་ཟུར་གཅིག་ལ་ག་ཚོད་བྱེད་ཀྱི་རེད། འབྱོར་པས་བྱུང་ན་ག་ཚོད་རེད། ཀུ་ལི་དེ་ག་གང་ལྟར་ཁོ་ལ་གླ་ཆ་ཁོ་རང་ཏིང་ཏིང་མི་འདུག་མེད་རེད་བ། ལས་ཀ་ཧོ་ཡིན་ན་ད་ན་ཚོད་ཡོད་པའི་སྒང་ནས་ཁོ་ལས་ཀ་ལས་ནས་དེ་འབྲོག་པ་རྐྱང་ནས་གི་ཁྱད་ཆེ་གི་རེད་བ། ཨོ་ད་དེ་འདྲ་འདྲ་ཅིག་ང་རང་སེམས་པའི་བསམ་ཚུལ་གི་དེ་འདྲ་འདྲ་ཅིག་ཡོད་ལ་ཆགས་ས། ད་དེ་རྐྱང་གཞོན་སྐྱེས་ཚང་མ་ར་ལུག་འཚོ་ཡ་དང་ཀུ་ལི་ཟེར་ན་ཀུ་ལི་ག་ཞིག་གི་རེད། ད་སོ་སོའི་ལྟ་བ་རེད་བ། རེད་རེད། དེ་དེ་མ་ནང་གི་ད་ཀྱི་ཡོན་ཏན་ཡོད་པ་དེ་ཚོ་ད་ཡོན་ཏན་གི་ཡང་ང་ཚོ་སངས་རྒྱས་ཁོང་གི་མི་དགའ་ཡོད་དེ་ཡིན་རེད། ཨོ། སངས་རྒྱས་ཁོང་གི་ཐུགས་རྗེ་རེད། དེ་དེ་རེད་ཅིག་ལ་མི་ཚེ་ཅིག་འགྲོ་དགོས་རེད་བ། མི་ཚེ་ཟེར་མཁན་དེ་གལ་ཆེན་པོ་རེད་བ། མདང་དེ་རིང་ལ་ལས་ཀ་ཡོན་ཏན་ཅིག་ཡོད་པ་ཡིན་ནོ། ཡོན་ཏན་ཡོད་པ་ཁར་ཀྱང་མ་གཏོགས་ཅིག་གི་ད་དེ་མི་རེ་མི་གཉིས་མི་ཡོན་ཏན་མེད་མེད་ཅིག་ལ་ལས་ཀ་གང་ང་ད་ལས་ཐོབ་སྲིད་པ་རེད། ལས་ཀ་བྱེད་སྲིད་པ་རེད་བ། དེ་ང་རང་འདྲ་གི་ཚོར་བའི་ནང་ལ་དེ་ར་འདྲ་ཅིག་འདུག། བྱང་ཐང་སུམ་མདོ་ས་གནས་སུ་ཞིང་ལས་བསྐྱངས་བཞིན་ཡོད་པ་བསོད་ནམས་དབང་རྒྱལ་ལགས་ཀྱིས་ས་གནས་སུ་ཞིང་ལས་འདེབས་ཚུལ་སྐོར། དེང་སང་འབྲོག་པ་ར་ལུག་བཅའ་མཁན་མང་པོ་རེད། ད་མང་ཆེ་ར་ལུག་རེད། ཚང་མ་ལ་ར་ལུག་མེད་ཀྱང་གྲོང་པ་སུ་མེད་རེད། ད་དེ་གི་མང་ཆེ་ཅིག་ད་ལྟ་དགུན་ཁ་ར་ལུག་གངས་རྒྱབ་དེ་དུས་གང་སྤྲད་ཡ་ལ་མང་ཆེ་ཅིག་རྩྭ་ཤ་སྟག་བཏབ་གི་རེད། རྩྭ་ཞིག་ཡོད་རེད། ད་རྩྭ་དངོས་པོ་ཁོ་རང་སྤྲད་བཞག་གི་རེད། ཁོ་ལ་དེ་འདྲ་ཁུ་ཡུལ་སྐོར་དེ་འདྲ་བྱེད་དགོས་མེད་རེད། དེ་དུས་རྩྭ་འདི་ད་མང་ཆེ་འདི་ར་བཏབ་གི། ད་ང་དེ་ར་ལུག་ཉུང་ང་བ་གོས་སུ་ཞིང་ཁ་འདི་འབྲུ་དེ་བཏབ་པ། འབྲུ་བཏབ་ཡ་ཕྱེད་ཀ་སོ་རྩྭ་བཏབ་དེ་འོ་འདི་འདྲ་བྱེད་དེ་འབྲུ་འདི་ཁུ་ཡུལ་སྐོར་ཡང་། ད་འབྲུ་ཉོ་དགོས་བྱུང་ན་རིན་པ་ཆེན་པོ་རེད་འདུག་བ། ཀི་ལོ་སྒོར་མོ་50་རེད་ཤག། དེ་དེ་ཚོ་ག་ད་ང་རང་ཚོ་དེ་ཞིང་ཁ་ནང་ལ་ཡང་ཕྱེད་ཀ་བཏབ་ན་ཡང་འབྲུ་འབར་ཏི་ཀི་ལོ་200་300་དེ་འདྲ་ཐོན་སོང་ན་ཡང་དགུན་ཁ་ར་ལུག་རྩྭ་ཆག་སྤྲད་ཡ་ཆག་སྤྲད་ཡ་དང་མི་རྩམ་པ་ཟ་ཡ་དང་འོ་དེ་འདྲ་གི་ཆེད་དུ་བཏབ་པ་ཞིང་ཁ། བྱང་ཐང་སུམ་མདོ་ནས་ཡིན་པ་དགུང་ལོ་95་ལོན་པའི་རྨོ་མོ་དཔལ་ལྡན་སྒྲོལ་མ་ལགས་ཀྱིས་དེང་སང་འབྲོག་པའི་འཚོ་བ་སྐྱེལ་མཁན་ཉུང་དུ་འགྲོ་བའི་གནས་སྟངས་ལ་རང་གི་ཚོར་བར། དུད་འགྲོའི་ལ་རྒྱབ་ནས་རྒྱབ་ཏུ་ཡོད། སྔ་མ་ད་ཚགས་པ་ལ་ནི། དུད་འགྲོ་དྲིན་ཅན་གྱི་ཤ་ཁྲག་ཁ་རྐྱང་ཟ། ཁོ་ཁ་རྐྱང་ཤ་ཁྲག་བསྡད་ཀྱང་བསྡད། ད་ནི་ཁོ་ནི་བསྐྱང་ཐུབ་ཀྱི་མེད། བསྐྱང་ཐུབ་ཀྱི་མེད་ན་ཟ་འགྲོ་རྒྱུ་ཚོང་དེ་འཚོ་བ་འཁྱོལ་ལ་མ་འདུག་ད། ཡིན་དུས་དེ་ཅི་ཡོད། ཁ་ཅིག་མོ་ནི་ཚུགས་ཤེས། ང་ཅིག་ཅིག་མ་ནི། ཁོ་མི་ཀུན་ཟེར་འབྲོག་པ་བས་ད་ད་བཟང་ནི། རྩ་བ་གཙོ་ནི། ད་ཨི་བི་ཁ་གྱེས་འགྲོ་དུས་སྐབས་ལ་འབྲོག་པ་ཉུང་རུ་ཉུང་འགྲོ་དེ་དུད་འགྲོ། ཉུང་མི་ཉུང་དེ་དུད་འགྲོ་ད་འཐམ་མ་ཐུབ་དེ། ཁོ་ལ་ཚི་བི་གཏོང་དགོས་ལགས། གཙོ་གཙོ་ཨམ་ཅག་སྐྲ་གཙོ་གཏེར་དེ་བས་ཀུན་ནི་སོ་སོ་ཡུ་མ་སྟེར་དགོས། ཕ་རྒྱུད་རོ་ཚོ་བོ་དེ་དགོས་མེད་ད། དེ་བས་ཀུན་ནི་སོ་ཨམ་ཅག་དེར་ཀ་ད་ཁ་རག་དང་པོ་བ་ད་ཁ་རག་ལ་ཁྱི་ཀ་འདྲ། དེ་དང་དེ་ནི་ལ་ཚི་བི་ཁོ་གཏོང་གི་མི་འདུག། འབྲུག་ནི་ལྟོ་བའི་ཁོ་རང་བུད་རོགས་ད། ཡང་མི་ག་པོ་ནི་ད་ལྟོ་བའི་ག་རོགས་ད། ཚི་བི་རྐྱང་ཐུབ་ཀྱི་མི་འདུག། དེ་ཕངས་པོ་རེད། ད་ཕངས་ན་མ་ཕངས་ན་དེ་རང་འདྲ་ཅིག་ཆགས་ཏེ་འདུག་གི། ཨོ་ད། བྱང་ཐང་ཁག་ཚང་མ་ནང་ནས་བྱང་ཐང་ཆེ་བའི་གྲས་ཧན་ལེ་ས་གནས་སུ་ཁྱོན་བོད་པའི་གྲོང་པ་60་ལྷག་ཡོད་པ་དང་འབྲོག་པའི་འཚོ་བ་སྐྱེལ་མཁན་10་ནས་15་བར་ལས་མེད་པ་དང་མང་ཆེ་བ་ཞིག་ལམ་བཟོ་རྒྱུགས་ནས་འཚོ་བ་སྐྱེལ་མཁན་རེད་འདུག། ས་གནས་སུ་དགུང་ལོ་78་ཡིན་པ་ད་ལྟའི་དུས་ལ་ཡང་ཞིང་འབྲོག་འཚོ་བ་སྐྱེལ་བཞིན་ཡོད་པ་བསོད་ནམས་ཆོས་ལྡན་ལགས་ཀྱིས། ཨོ་ཅེ་ད་ད་ལྟ་གཡག་བཅུ་བཅུ་གཅིག་ལུག་བཅུ་བཅུ་གཉིས་ཡོད། ལུག་200་ལས་མ་ལེན་ཅིག་གཡག་20་སོ་ཆོད། དུད་འགྲོ་ལོ་ཅེ་ད་ཁ་བོ་ད་ད་དུད་འགྲོ་འགྲོ་ཐུབ་མི་འདུག་མི་ཁ་ཁ་ཁ་ནས། ཡ། དེ་ཁ་ཁ་ནས་འགྲོ་མ་ཐུབ་ད་ཆེ་མེད་བཙོང་དང་ཡ་མེད། གཡག་རྫི་ལུག་རྫི་ཐོབ་མེད་མི་ལ་ཐོབ་གི་མ་རེད། ད་ཁྱེད་རྣམ་པས་གསན་གཟིགས་གནང་བ་བཞིན་བྱང་ཐང་ས་ཁག་འདྲ་མིན་ལ་ཁ་ཤས་ཀྱིས་འབྲོག་པའི་འཚོ་བ་ཉུང་དུ་འགྲོ་བའི་ཉེན་ཁ་དང་ཁ་ཤས་ཀྱིས་མུ་མཐུད་བསྐྱང་འདོད་ཡོད་པ་གསུངས་གནང་ཡོད་རེད། གནས་སྟངས་དེའི་རྒྱུ་མཚན་གཙོ་བོ་གངས་ཆར་ཉུང་དུ་འབྱོར་བའི་རྐྱེན་གྱིས་རྩྭ་ཆུ་ཉུང་དུ་འགྲོ་བ་དང་གཅིག། གཉིས་པ་དེ་མི་རབས་རྒན་པ་རྣམས་རིམ་པས་གཟུགས་པོ་མ་ལྕོགས་པ་དང་མི་རབས་གཞོན་པ་རྣམས་དབྱིངས་མེད་པ་གཉིས་ལ་ཆགས་ཀྱི་འདུག། རྒྱུ་མཚན་དེ་དག་བོད་པའི་འབྲོག་པ་གཅིག་པུ་མ་ཡིན་པར་བྱང་ཐང་ས་ཁག་ཚང་མ་ལ་ཨ་ནི་ལ་དྭགས་ཡུལ་པ་འབྲོག་པ་ཡོད་པ་རྣམས་ལ་ཡང་གཅིག་མཚུངས་ཆགས་ཀྱི་འདུག། འོན་ཀྱང་གེ་སར་གླེ་དང་མི་འདྲ་བའི་བྱང་ཐང་ཕྱོགས་ལ་བོད་མི་མང་པོ་ཞིག་གིས་ཨ་ནི་རང་རང་སོ་སོའི་ས་གནས་ལ་ གུང་ཡུལ་གཉིས་ཀས་ཁྲིམས་འཁྱེར་དགོས་པ་དང་ཁྲལ་འཁྱེར་དགོས་པའི་དཀའ་ངལ་ཡང་ཡོད་པ་གསུང་གིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་བློ་བཟང་ཚེ་བརྟན་ལགས་ཀྱིས་བླངས་པའི་གླུ་གཞས་སྐོར་བ་ལན་གཅིག་ཅེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ལག་པ་གཡས་པ་གནམ་ལ་བཀྱག་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་སྐྱོན་ན་ད་ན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 ། ལག་པ་གཡས་པ་གནམ་ལ་བཀྱག་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་སྐྱོན་ན་ད་ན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 ། སངས་རྒྱས་ཀྱི་ལྷ་ས་ལྷག་དཀར་གྱི་ཉིན་མོ་བོད་ཆས་གཙང་མ་གྱོན་ནས། ཁ་བཏགས་དཀར་པོ་ཞིག་ཁྱེར་ནས་བསང་གསོལ་ཞིག་བཏང་ནས་སྐྱིད་སྐྱིད་སོ་སོ་ལ་སྐྱེལ་ལོ། ལག་པ་གཡས་པ་གནམ་ལ་བཀྱག་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་སྐྱོན་ན་ད་ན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 ། གཡས་ལ་གོམ་པ་གཅིག་གཉིས། གཡོན་ལ་གོམ་པ་གཅིག་གཉིས། གཡས་ལ་སྐོར་ར་གཅིག་གཉིས། གཡོན་ལ་སྐོར་ར་གཅིག་གཉིས། ལག་པ་གཡུག་རྐང་པ་གཡུག་ལག་པ་གཡུག་རྐང་པ་གཡུག་བཀྲ་ཤིས་ཞག་དྲུག་གཅིག་གཉིས་ལ་གསུམ་གསུམ། གཡས་ལ་གོམ་པ་གཅིག་གཉིས། གཡོན་ལ་གོམ་པ་གཅིག་གཉིས། གཡས་ལ་སྐོར་ར་གཅིག་གཉིས། གཡོན་ལ་སྐོར་ར་གཅིག་གཉིས། མགོ་གཡུག་སྐེད་པ་གཡུག་མགོ་གཡུག་སྐེད་པ་གཡུག་བཀྲ་ཤིས་ཞག་དྲུག་གཅིག་གཉིས་ལ་གསུམ་གསུམ། ལག་པ་གཡས་པ་གནམ་ལ་བཀྱག་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་སྐྱོན་ན་ད་ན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 ། ལག་པ་གཡས་པ་གནམ་ལ་བཀྱག་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་སྐྱོན་ན་ད་ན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 ། བཀྲ་ཤིས་པའི་ཉིན་མོ་དོན་གྲུབ་པའི་ཉིན་མོ་ང་ཚོ་ཚང་མ་འཛོམས་ནས། དགའ་བའི་གླུ་ཞིག་ལ་ལེན་ནས་བྲོ་ཞིག་ལ་འཁྲབ་ནས་སྐྱིད་སྐྱིད་སོ་སོ་ལ་སྐྱེལ་ལོ། ལག་པ་གཡས་པ་གནམ་ལ་བཀྱག་ནས་ན་ན་ན། ལག་པ་གཡོན་མ་སྐེད་པར་བཞག་ནས་ན་ན་ན། རྐང་པ་གཡས་གཡོན་མདུན་ལ་གཡུག་ནས་ན་ན་ན། སྐོར་ར་ལན་གཅིག་སྐྱོན་ན་ད་ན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 ། གཡས་ལ་གོམ་པ་གཅིག་གཉིས། གཡོན་ལ་གོམ་པ་གཅིག་གཉིས། གཡས་ལ་སྐོར་ར་གཅིག་གཉིས། གཡོན་ལ་སྐོར་ར་གཅིག་གཉིས། ལག་པ་གཡུག་རྐང་པ་གཡུག་ལག་པ་གཡུག་རྐང་པ་གཡུག་བཀྲ་ཤིས་ཞག་དྲུག་གཅིག་གཉིས་ལ་གསུམ་གསུམ། གཡས་ལ་གོམ་པ་གཅིག་གཉིས། གཡོན་ལ་གོམ་པ་གཅིག་གཉིས། གཡས་ལ་སྐོར་ར་གཅིག་གཉིས། གཡོན་ལ་སྐོར་ར་གཅིག་གཉིས། མགོ་གཡུག་སྐེད་པ་གཡུག་མགོ་གཡུག་སྐེད་པ་གཡུག་བཀྲ་ཤིས་ཞག་དྲུག་གཅིག་གཉིས་ལ་གསུམ་གསུམ། མགོ་གཡུག་སྐེད་པ་གཡུག་མགོ་གཡུག་སྐེད་པ་གཡུག